ཁོང་འདྲ་བོ་ཆ་བཞག་པ་ཡིན་པས་ན། འཁྲུངས་ས་དེ་རྒྱ་གར་བྱས། འཁྲུངས་སའི་ཁྱིམ་ཚང་དེ་ཁྱིམ་ཚང་ཕལ་པ་བྱས། ཨ་ནི་སློབ་སྦྱོང་གནང་ས་དེ་རྒྱ་གར་བྱས། དེ་ནས་རྡ་རམ་ས་ལའི་རི་རྡོག་རྡོག་དེའི་སྒང་ལ་ཡོད་པའི་གངས་ཅན་སྐྱིད་གཤོངས་ཀྱི་བཙན་བྱོལ་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་སྡིངས་ཆའི་སྒང་ལ་ཡར་ཕེབས། སྤྱི་འཐུས་གནང་། སྤྱི་འཐུས་གནང་བའི་རྗེས་ལ་ཡ་སྤྱི་འཐུས་ཀྱི་ཚོགས་གཙོ་གནང་། སྤྱི་འཐུས་ཀྱི་ཚོགས་གཙོ་གནང་བའི་སྐབས་ལ་ཡ། ཨ་ནི་དེ་དུས་ཀྱི་བཀའ་བློན་ཁྲི་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འོག་ལ་ཡ་ཕྱག་ལས་གནང་མྱོང་ཡོད་བྱས། ང་རང་ཚོ་བོད་པའི་བཤད་སྲོལ་དུ་མ་སོང་ནས་ཕ་མ་བཟང་པོའི་བུ་ཕྲུག་དང་དགེ་རྒན་བཟང་པོའི་དགེ་ཕྲུག་ཅེས་བཤད་སྲོལ་ཡོད་པ་ནང་བཞིན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདྲ་བོ་ཆ་བཞག་པ་ཡིན་པས་ན། ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། རྒྱལ་བ་རིན་པོ་ཆེ་ཕར་ཕུད་པའི་གང་ལྟར་བོད་ཀྱི་ཆོས་སྲིད་སྐད་ཡིག་རིག་གཞུང་ལ་སོགས་པའི་ཐད་ལ་ཡ། ད་རླབས་ཆེན་གྱི་མཛད་རྗེས་བསྐྱངས་མཁན་ཁོང་ལས་ལྷག་པ་ཅིག་བྱུང་མྱོང་ཡོད་མ་རེད་ཅེས་ཞུས་པ་ཡིན་པས་ན། ཕལ་ཆེར་ངའི་མགོ་ལ་ཡ་རྡོ་ར་མདོག་ཁ་པོ་རེད་བསམ་གྱི་མི་འདུག་ད་དེ་འདྲས་ཀྱི་སྐྱེ་བོ་དམ་པ་ཅིག་འོག་ལ་ཡ་ཕྱག་ལས་གནང་མྱོང་མཁན་གྱི་མི་ཅིག་ཡིན་དུས་ཙང་ག་རང་བཞིན་གྱིས་ད་དགེ་རྒན་བཟང་པོའི་དགེ་ཕྲུག་ཟེར་དུ་མ་སོང་ནས། དེ་ལ་ཡ་རང་བཞིན་གྱིས་ཁོ་རང་ལ་ཡ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཕྱག་ལས་གནང་སྟངས་ཀྱི་ད་ལྷན་དུ་མ་སོང་ན་ཞུགས་བྱས་བྱས་རང་བཞིན་གྱིས་མི་གཤིས་བཟང་པོ་དང་། ཨ་ནི་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་མེད་པ། ལྷག་པར་དུ་བཙན་བྱོལ་སྒྲིག་འཛུགས་ཀྱི་མགོའི་རྩེ་ནས་བྱས་རྐང་པའི་ག་རེ་སེན་མོ་བར་དུ་ཡ་འགྲོ་སྟངས་འགྲོ་ལུགས་ཆ་ཚང་རྒྱུས་མངའ་གསལ་གསལ་ཏིང་ཏིང་བར་ཏི་ནང་བླུགས་པ་ནང་བཞིན་གྱི་ཡོད་མཁན་གྱི་མི་གཅིག་ད་ལྟ་ང་རང་ཚོའི་སྲིད་སྐྱོང་གི་ཞབས་བཀྱག་འདི་སྒང་ལ་ཡར་ཕེབས་དགོས་ཀྱི་ཡོད་པ་ཡིན་པས་ན། ངས་འདུག་སེ་བལྟས་ན་ལས་ཐོག་གི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལས་ལྷག་པ་ཅིག་མི་འདུག་བསམ་གི། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གི་ཁྱད་ཆོས་འདྲ་བོ་ཆ་བཞག་པ་ཡིན་པས་ན། ཁོ་རང་ལ་ཡང་ཀྲོག་ཀྲོག་ཁྱོན་ནས་ཡོད་མ་རེད། མི་སྤོབས་པ་མཐོ་བོ་དེ་འདྲའི་མ་རེད། ཨ་ནི་ལས་བྱེད་ཆེ་ཕྲ་ཆུང་གསུམ་ག་འདྲས་ཡིན་པ་ནས་ལས་དེ་ལ་ཡང་ལྟ་སྟངས་གཅིག་པ་གཅིག་རྐྱང་བཏང་མཁན་ཅིག་རེད། ཨ་ནི་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་ཟེར་གྱི་དྲི་མ་དེ་ཡོད་མ་རེད། ཁོ་རང་ཁོག་རྒྱ་ཡངས་པོ་ཞེ་དྲག་ཡོད་རེད། ལྷག་པར་དུ་ངས་ད་འདུག་བྱས་སྤྱི་འཐུས་ཡིན་པའི་ནས་རེད། བཀའ་བློན་རྣམ་པ་སུ་ཡིན་པའི་ནས་ལས་ཅིག་མི་བཟང་ལོས་ལྟ་སའི་སྡིངས་ཆ་དེ་ངས་ག་ནས་ལྟ་གི་ཡོད་ཅེས་ཞུས་ཡིན་པས་ན། ད་ལོ་གཅིག་ནང་ལོགས་ལ་གྲོས་ཚོགས་ཐེངས་མ་གཉིས་ཚོགས་དགོས་རེད་པ། ད་དེ་དུས་ཙང་ཀ་ང་རང་ཚོའི་ད་ཆབ་སྲིད་མི་སྣ་བཀའ་བློན་རྣམ་པ་ཚོ་དང་སྤྱི་འཐུས་རྣམ་པ་ཚོ་མི་སྤུས་ཀ་ཡག་ལོས་ག་འདྲ་ཡོད་མེད་དེ་གྲོས་ཚོགས་ར་བའི་ནང་ལོགས་ནས་ཧ་གོ་གི་འདུག་དེ་དུས་ཙང་ཀ་ནས་ཁོ་རང་གི་ལྗགས་ལན་སྐྱོན་སྟངས། ལུས་ཀྱི་རྣམ་འགྱུར་འཁྱེར་སྟངས། ངག་གི་རྣམ་འགྱུར་འཁྱེར་སྟངས། ཨ་ནི་གདེང་ཚོད་དང་སྤོབས་པ་ཡོད་པའི་ཐོག་ནས་འཁྱེར་དུས་ཙང་ཀ་ཨ་ནི་ད་ལྟའི་ང་རང་ཚོའི་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་མི་ཅིག་ཡང་བསྐྱར་ཕེབས་དགོས་ཀྱི་ཡོད་པ་ཡིན་པས་ན། ངས་ཁོ་རང་ལས་ལྷག་པ་ཅིག་མི་འདུག་བསམ་གི། ཨ་ནི་ཁོ་རང་གི་ཨིན་ཇི་ནི་ད་བཤད་མ་དགོས་བྱས། ཨ་ནི་ཁོ་རང་བོད་ཡིག་ཡག་པོ་ཞེ་དྲག་རེད་ཤག་ངའི་བསམ་པ་ཡ་ཁོ་རང་བོད་ཡིག་དེ་འདྲའི་ཡག་པོ་ཅིག་ཡོད་ན་བསམ་མྱོང་ཡོད་སྔོན་མ་ཐོག་ཡིན་ན། ཡིན་ནའི་ལས་ཁོ་རང་གི་གྲོས་ཚོགས་ར་བའི་ནང་ལོགས་ལ་ཡ་བོད་ཡིག་གི་ཡིག་ཆ་དེ་འདྲའི་མར་ཀློག་དགོས་དུས་ཙང་ཀ་སྐབས་རེ་བྱེད་སྒྲ་འབྲེལ་སྒྲ་ལ་ཡ་འཁྲུལ་བ་དང་འབྲེལ་སྒྲ་བྱེད་སྒྲ་ལ་ཡ་འཁྲུལ་བ་དེ་འདྲ་ཡོད་ཡིན་མིན་ན་ནོར་བཅོས་གནང་རོགས་བྱེད་ཟེར་བྱས་ཁོ་རང་གི་ཐད་ཀར་ནོར་བཅོས་གནང་གི་འདུག་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཁོ་རང་གི་བོད་ཡིག་གི་ཆུ་ཚད་དེ་ཡག་པོ་ཞེ་དྲག་ཡོད་མཚོན་གྱི་ཡོད་རེད་བསམ་གི། གཅིག་ནས་ཁོ་རང་ལོ་རྒྱུས་ལ་ཡ་རྒྱུས་མངའ་ཞེ་དྲག་ཡོད་མཁན་ཅིག་བོད་ཀྱི་ལོ་རྒྱུས་ཙམ་མ་ཡིན་པར་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྲོ་སྟངས་དང་ལོ་རྒྱུས་ཐད་ལ་ཡང་གོ་རྟོགས་ཞེ་དྲག་ཡོད་མཁན་ཅིག་རེད་ཤག་དེ་ཉེ་ཆར་ང་རང་ཚོས་དེ་བཙན་བྱོལ་སྒྲིག་འཛུགས་ཀྱི་ཨ་ནི་གྲོས་ཚོགས་ར་བའི་ནང་ལོགས་ལ་ཡང་ཁོ་རང་གི་ལོ་རྒྱུས་ཀྱི་སློབ་ཚན་ཅིག་ཁྲིད་དུས་ཙང་ཀ་ང་ནི་ཧང་སངས་བྱུང་། ད་ངས་དེབ་རེ་ཏོག་ཙམ་ལྟ་མྱོང་ཡོད་རེད། དེ་ལས་ཁོ་རང་གི་ཅིག་ལོ་ཚིགས་དང་མིའི་མིང་དང་དེ་འདྲ་མར་བཏོན་ཡོང་དུས་ཙང་ཀ་དངོས་གནས་ཧང་སང་ཡག་རེད་འདུག་བ། བྱས་ཙང་ཁོ་རང་གི་ལོ་རྒྱུས་སློབ་ཚན་དེ་འདྲའི་ཁྲིད་པ་ཡིན་པ་སོང་ཙང་ཨ་ནི་སྤྱི་འཐུས་རྣམ་པ་ཁག་ཅིག་ད་ངོ་ཚ་ཁ་སྐྱེངས་བྱས་ཨ་ནི་སྐུ་རླུང་འཚུབ་འཚུབ་དེ་འདྲ་གནང་མཁན་དེ་འདྲ་བྱུང་སོང་ང་། བྱས་ཙང་དེ་འདྲའི་ཐད་ནས་བཤད་པ་ཡིན་པ་ནས་ལས་ལོ་རྒྱུས་ལ་ཡང་ཏན་ཏན་ངེས་པར་དུ་རྒྱུས་མངའ་ཡོད་མཁན་གྱི་སྲིད་སྐྱོང་ཅིག་ང་ཚོ་ལ་ངེས་པར་དུ་དགོས་རེད་བསམ་གི། དེའི་ཁྱད་ཆོས་དེ་ཁོ་རང་ལ་ཡང་ཚང་ཤག་བསམ་གི། ད་དེ་ནས་ང་རང་ཚོའི་སྲིད་སྐྱོང་གི་འོས་མི་བདམས་དུས་ཙང་ག་མིག་ལྟ་ས་གཙོ་བོ་དེ་ག་བ་ལ་ཡང་ལྟ་དགོས་རེད་ཟེར་ཞུས་པ་ཡིན་ན། ངས་བྱས་ན་རྒྱ་ནག་ལ་ཡང་ཕར་ལྟ་དགོས་རེད་བསམ་གི། རྒྱ་ནག་གི་མིག་ནང་ལོགས་ལ་ཡང་སྲིད་སྐྱོང་གི་འོས་མི་ག་འདྲས་ཅིག་སླེབས་ཆོག་ག་བསམ་གི་ཡོད་ཡིན་མིན་ན། དེའི་ལྡོག་ཕྱོགས་ཅིག་ང་ཚོ་ཡིན་གཅིག་མིན་གཅིག་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་ཡང་བསྐྱལ་ཐུབ་དགོས་རེད་པ། ད་རྒྱ་ནག་ངོས་ནས་ག་འདྲས་རོགས་ཅིག་ལ་ཡང་རེ་བ་རྒྱག་དགོས་རེད་ཅེས་ཞུས་ཡིན་པས་ན། དབུ་མའི་ལམ་ལ་ཡང་འདི་ག་ཚད་ཀྱི་ཡིད་ཆེས་གང་ཡང་མེད་མཁན། རང་བཙན་འཐབ་རྩོད་བྱེད་དགོས་རེད་མདོག་མདོག་བྱེད་མཁན། ཨ་ནི་རྒྱལ་བ་རིན་པོ་ཆེ་དང་དགའ་ལྡན་ཕོ་བྲང་ལ་ཡང་འདི་ག་ཚད་ཀྱི་བརྩི་འཇོག་དང་གལ་ཆེན་པོར་མ་བརྩི་མཁན་གྱི་མི་ཅིག་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་ཡང་ཕེབས་པ་ཡིན་པས་ན། ད་འདི་རྒྱ་ནག་ལ་ཡང་དགོས་ཡག་ཆགས་རེད། ད་ང་ཚོ་ལ་ཡང་རྒྱ་ནག་ལ་ཡང་མ་དགོས་ཡག་གི་མི་ཅིག་ལྡོག་ཕྱོགས་ཤིག་བདམས་དགོས་དུས་ཙང་ག་ ད་འདི་སྲིད་སྐྱོང་སྤེན་པ་ཚེ་རིང་ལས་ལྷག་ཅིག་ངས་མི་འདུག་བསམ་གི། སྲིད་སྐྱོང་སྤེན་པ་ཚེ་རིང་འདྲ་བོ་ཆ་བཞག་པ་ཡིན་པ་ན་དབུ་མའི་ལམ་ལ་ཡང་ངེས་པ་རྙེད་པའི་ཐོག་ནས་ཡིད་ཆེས་ཡོད་མཁན། ལམ་དེ་ལས་ལྷག་ཅིག་མེད་པ་ལ་ཡང་ངོས་འཛིན་གནང་མཁན་གྱི་ཆབ་སྲིད་མི་སྣ་ཅིག་རེད། ཨ་ནི་ཁོ་རང་གིས་དབུ་མའི་ལམ་གྱི་ཐོག་ནས་བོད་དོན་གྱི་བདེན་མཐའ་འཐབ་རྩོད་བྱེད་ག་ཕྱི་རྒྱལ་ཡུལ་གྲུ་ཁག་གི་ཆབ་སྲིད་མི་སྣ་དང་ཐུག་འཕྲད་གནང་དུས་ཙང་ཀ་ཁོ་རང་གི་དབུ་མའི་ལམ་གྱི་ནུས་པ་སྟོན་སྟངས་ཤིག་ལ་དམིགས་བསལ་ཅིག་ཡོད་རེད། ཁོ་རང་གི་ཕྱི་ལོགས་མི་ཐུག་དུས་ཙང་ཀ་ཆབ་སྲིད་མི་སྣ་ཐུག་དུས་ཙང་ཀ་ཨ་ནི་བོད་དེ་རང་བཙན་ཡིན་པ་སྒྲུབ་བྱེད་ལ་ཡང་བཀོད་བྱས། ཨ་ནི་གཞི་ནས་ང་ཚོ་དབུ་མའི་ལམ་རྩོད་དགོས་ཡོད་ཟེར་དུས་ཙང་ཀ་རྒྱལ་ཁབ་གཞན་པའི་གི་མིའི་བསམ་བློའི་ནང་ལོགས་ལ་ཡ། གཅིག་ནས་བོད་དེ་རང་བཙན་ཡིན་པ་སྒྲུབ། གཉིས་ནས་རང་བཙན་ཡིན་པའི་རྒྱབ་ལོགས་དེ་ནས་ང་ཚོས་དབུ་མའི་ལམ་རྩོད་དགོས་ཡོད་ཟེར་དུས་ཙང་ཀ་བོད་མི་རིགས་ཀྱི་རྒྱལ་ཁབ་ཀྱི་ངོ་བོ་དེ་རང་བཙན་ཡིན་པ་ཁོང་ཚོས་ཧ་གོ་བའི་སྒང་དེ་ལ་ཡ་ང་ཚོས་རྩོད་ཡག་དེ་དབུ་མའི་ལམ་རྩོད་དགོས་ཡོད་དུས་ཙང་ཀ་མི་ཕུ་ཆོག་གི་བསམ་བློའི་ནང་ལོགས་ལ་ཡ་རང་བཙན་ཡིན་པའི་ཨ་ནི་ངོ་སྤྲོད་མ་སོང་ན་གཅིག་བྱས། དེའི་ཟུར་དེ་ནས་དབུ་མའི་ལམ་གྱི་འཐབ་རྩོད་བྱེད་དགོས་ཟེར་ན་དེ་ལས་རང་བཞིན་གྱི་ནུས་པ་ཞིག་ཐོན་དགོས་ད། དེས་ག་རེ་བྱེད་པ་ན་ང་རང་ཚོའི་ལོ་རྒྱུས་ལ་ཡང་རྡོག་རོལ་མ་བཏང་བ་བྱས། ལོ་རྒྱུས་ལ་ཡང་རྡོག་རྫིས་མ་བཏང་བ་བྱས། ལོ་རྒྱུས་ལ་ཡང་འགྱུར་བ་མ་བཏང་བ་བྱས། ལོ་རྒྱུས་ག་རེ་ཡིན་པ་དེ་དཔང་པོ་བྱས་བྱས་ན་ང་ཚོས་དབུ་མའི་ལམ་རྩོད་དགོས་ཟེར་ཙང་དེ་ལས་དབུ་མའི་ལམ་དེ་ལས་དམིགས་བསལ་གྱི་ནུས་པ་ཐོན་ཡག་ཅིག་ཡོད་རེད། དེ་ད་ལྟའི་ལས་ཐོག་སྲིད་སྐྱོང་གིས་གནང་གི་འདུག་བ། ད་དེ་ནས་གཉིས་པ་དེ་དགའ་ལྡན་ཕོ་བྲང་རེད། ད་ལྟའི་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་འདྲ་བོ་ཆ་བཞག་ན་རྒྱལ་བ་རིན་པོ་ཆེ་ལ་ཡ་བློ་སྙིང་བྲང་གསུམ་གཏད་བྱས་དད་པ་ཡིད་ཆེས་གནང་མཁན་གྱི་དབུ་ཁྲིད་ཅིག་རེད། ད་དགའ་ལྡན་ཕོ་བྲང་དེ་ག་རེ་བྱས་ནས་གལ་ཆེན་པོ་ཆགས་ཡོད་རེད་ཟེར་ན། དགའ་ལྡན་ཕོ་བྲང་དེ་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་བོད་མི་རིགས་ཀྱི་ངོ་བོ་མཚོན་མཁན་གྱི་གཞུང་དེ་རེད། དགའ་ལྡན་ཕོ་བྲང་འདི་ད་དགོས་མ་རེད་མདོག་མདོག་ང་ཚོ་འདི་བཙན་བྱོལ་སྒྲིག་འཛུགས་ཁོ་རས་ཅིག་རང་མགོ་ཐོན་འགྲོ་གི་རེད་མདོག་མདོག་བསམ་མཁན་ཡོད་པ་ཡིན་པས་ན། ད་དེ་ལ་ཡ་དེ་ཚོ་ལ་ཡ་ཨ་ནི་ལོ་རྒྱུས་ཀྱི་རང་བཞིན་གྱི་རྒྱབ་ལྗོངས་དང་ལོ་རྒྱུས་ཀྱི་གལ་གནད་ཧ་མ་གོ་མཁན་གྱི་མི་དེ་འདྲ་རེད། དེ་འདྲ་ཡིན་དུས་ཙང་ཀ་དགའ་ལྡན་ཕོ་བྲང་འདི་བཙན་བྱོལ་སྒྲིག་འཛུགས་ཀྱི་རྒྱབ་རྟེན་དུ་མ་སོང་ན་དགའ་ལྡན་ཕོ་བྲང་དེ་ཆགས་ཡོད་རེད། བཙན་བྱོལ་སྒྲིག་འཛུགས་ལ་ཡ་ནུས་པ་ཐོན་དགོས་ཀྱི་ཡོད་པ་ཡིན་མིན་ན་དགའ་ལྡན་ཕོ་བྲང་དེ་མུ་མཐུད་གནས་དགོས་ཀྱི་ཡོད་རེད་ལ། དགའ་ལྡན་ཕོ་བྲང་དང་བཙན་བྱོལ་སྒྲིག་འཛུགས་བར་གྱི་འབྲེལ་ལམ་དེ་དེ་བས་དམ་ཟབ་ལ་བཏང་དགོས་ཀྱི་ཡོད་རེད། དེ་བཏང་དགོས་རྒྱུ་མཚན་ག་རེ་ཟེར་ཞུས་པ་ཡིན་པས་ན། བོད་ནང་ལོགས་ཀྱི་བོད་མིའི་སེམས་ཤུགས་དང་སྙིང་སྟོབས་མ་ཆག་ཡ་དེ་བཙན་བྱོལ་སྒྲིག་འཛུགས་ཡོད་པ་ཙམ་མ་རེད། དགའ་ལྡན་ཕོ་བྲང་དེ་དུས་མདོ་དེ་དང་དེའི་དུས་ཀྱི་བོད་གཞུང་ཟེར་དགོས་ནའི་འདྲ། སྡེ་པ་གཞུང་ཟེར་དགོས་ནའི་འདྲ། དགའ་ལྡན་ཕོ་བྲང་ཟེར་དགོས་ནའི་འདྲ། དེའི་རྒྱུན་འཛིན་དུ་མ་སོང་ན། ས་བོན་དུ་མ་སོང་ན་དེ་དུས་མདོ་རྒྱ་གར་ལ་ཡ་བསྡད་ཡོད་སོང་ཙང་དེ་ལ་ཡ་བློ་སྙིང་བྲང་གསུམ་གཏད་བྱས་མར་རྩ་དུ་མ་སོང་ན་ཡོད་བསམ་བྱས་ཁོང་ཚོའི་སྙིང་སྟོབས་དང་ཡིད་ཆེས་དང་ཨ་ནི་སེམས་ཤུགས་མ་ཆག་དེ་རྒྱུ་མཚན་དེ་རེད། གལ་སྲིད་དགའ་ལྡན་ཕོ་བྲང་དེ་ཟུར་ཕར་བཏོན་བྱས་བྱས་བཙན་བྱོལ་སྒྲིག་འཛུགས་གཅིག་པོ་རང་མགོ་ཐོན་པ་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་པས་ན། ང་ཚོ་ག་རེ་ཆགས་པ་རེད་ཟེར་ན། ང་ཚོས་རྩ་བ་བོར་བྱས་ཡལ་ག་འཇུས་ཡོད་པ་རེད། ད་ཡལ་ག་ག་ཚོད་མོ་ག་ཚོད་སྦོམ་པོ་ཆགས་པ་ཡིན་པས་ན་ལས་རྩ་བ་མེད་དུས་ཙང་ག་ཡལ་ག་ཉི་མ་གཅིག་མར་ཟག་ཡ་ཡིན་པ་གཏན་འཁེལ་བ། དེ་འདྲ་ཡིན་དུས་ཙང་ག་དེ་འདྲས་ཀྱི་ཕྱག་ལས་གནང་མཁན་གྱི་མི་ཞིག་དགོས་ཀྱི་ཡོད་རེད། ད་འདི་ང་རང་ཚོའི་ད་ལྟའི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལས་ལྷག་ཅིག་ངས་ནི་བཙན་བྱོལ་སྒྲིག་འཛུགས་ཀྱི་ཆབ་སྲིད་མི་སྣའི་ནང་ལོགས་ལ་ཡ་མཐོང་གི་མི་འདུག་ཅེས་ཞུ་གི་ཡོད། དེ་འདྲས་མ་སོང་ཙང་ངས་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་རྒྱབ་སྐྱོར་བྱ་བའི་རྒྱུ་མཚན་གཅིག་དེ་ཡིན། གཉིས་ནས། མི་དེ་སྤྱི་ཚོགས་ཀྱི་འགན་ཞེ་དྲག་འཁྱེར་གི་བསམ་གི། རྒྱུ་མཚན། ད་2016གི་གཡས་གཡོན་ཐོག་ང་རང་ཚོའི་སྤྱི་ཚོགས་དེ་ཟང་ངེ་ཟིང་ངེ་ཞེ་པོ་ཆགས་བྱས་བྱས་ལྷ་ཁྲོས་ཡོད་རེད་བ། ཨ་ནི་མི་ཁྲོས་ཡོད་རེད། རྒྱལ་བ་རིན་པོ་ཆེ་ཐུགས་ཕམ་བྱུང་ཞེས་ཁོ་རང་གི་ཞལ་དྲོན་མོ་ནས་གསུངས་པ་རེད་བ། ད་དེ་གསུངས་ཡོད་མ་སོང་ཙང་ད་རེས་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་གིས་སྲིད་སྐྱོང་གི་འོས་མི་ལ་ཡ་བཞེངས་ཀྱི་ཡིན། དེ་ལས་ཡིན་ནའི་འོས་མི་གཞན་པའི་མཉམ་པོ་སྡིངས་ཆ་གཅིག་སྒང་ལ་ཡ་བསྡད་བྱས་ཕར་ཚུར་བགྲོ་གླེང་བྱ་དེ་བྱེད་ཀྱི་མིན་ཟེར་རྒྱུ་མཚན། དེའི་རྒྱབ་ལོགས་ནས་མི་དེའི་མི་གཤིས་ག་རེ་ཧ་གོ་ན་ནི་མི་དེ་དབང་ཆའི་འཐབ་རྩོད་བྱེད་ཀྱི་མེད་པ་གསལ་པོ་གཅིག་དེ་རེད། གཉིས་ནས་མི་དེ་སྤྱི་ཚོགས་ཀྱི་འགན་འཁྱེར་གྱི་ཡོད་པའི་དཔང་རྟགས་གཅིག་དེ་རེད། ག་བྱས་ལབ་ན། སྤྱི་ཚོགས་འགན་འཁྱེར་ག་རེ་བྱས་ནས་འཁྱེར་དགོས་ཟེར་ན། གལ་སྲིད་ཕར་ཚུར་བགྲོ་གླེང་བྱས་པ་ཡིན་ན་ཡང་བསྐྱར་སྤྱི་ཚོགས་འཁྲུག་གི་རེད་བསམ་པའི་དེ་སེམས་ཁྲལ་དེ་ཡོད་སོང་ཙང་དེ་མ་ཡོང་ཡག་ཆེད་དུ། ཨ་ནི་ཁོ་རང་གི་ཕྱག་ལས་ག་རེ་གནང་བ་དེ་ལ་ཡ་གདེང་སྤོབས་དང་ཡིད་ཆེས་དང་སྤོབས་པ་ཡོད་པའི་ཐོག་ནས་མི་མང་ལ་མར་འགན་སྤྲད་བྱས་བྱས། ཨ་ནི་ཁྱེད་རང་ཚོས་ང་ལ་ཡ་འོས་བླུགས་པ་ཡིན་པས་ན། ད་དུང་ད་ངས་ལས་ཀ་བྱེད་མགྱོགས་དེ་ལ་ཡ་བལྟས་བྱས་ང་ལ་ཡ་འོས་བླུགས་པ་ཡིན་པས་ན། ངས་ཡང་བསྐྱར་ལོ་ལྔ་ཨ་ནི་སྲིད་སྐྱོང་གི་དེ་བྱེད་ཡག་གི་སྲིད་སྐྱོང་གི་འགན་བཞེས་ཡག་གི་འདོད་པ་ཡོད་ཟེར་དུས་ཙང་ཀ་མི་དེའི་དབང་ཆའི་འཐབ་རྩོད་བྱེད་ཀྱི་མེད་པའི་དཔང་རྟགས་གཅིག་རེད། མི་དེ་ག་རེ་དེ་སྤྱི་ཚོགས་ཀྱི་འགན་འཁྱེར་གྱི་ཡོད་པའི་དཔང་རྟགས་གཅིག་རེད། མི་དེ་སོ་སོས་སོ་སོས་ད་ལྟ་བར་དུ་ལས་ཀ་བྱེད་མགྱོགས་དེ་ལ་གདེང་ཚོད་ཡོད་པའི་དཔང་རྟགས་རེད། རེད་བ། ག་རེ་དེ་སྡིངས་ཆ་གཅིག་སྒང་ལ་ལངས་བྱས་སྐད་ཆ་བཤད་ཀྱི་མེད་གཅིག་བྱེད་ཀྱི་མེད་ཟེར་དུས་ཙང་ཀ་མི་དེ་ལ་ཡ་བཤད་ཡག་མེད་པ་དང་ཞེད་པ་དང་འདར་བ་དང་ཨ་ནི་བེད་ཁོ་ར་འོས་ཤོག་ཐོབ་ཀྱི་མ་རེད་བསམ་པའི་འདི་གདེང་ཚོད་དུ་མ་ལྟ། མི་དེ་ལ་ཡ་གདེང་ཚོད་ཡོད་པ་སོང་ཙང་བྱེད་ཀྱི་མེད་ཟེར་གོ་རེད། དེ་འདྲ་ཡིན་དུས་ཙང་ཀ་ད་མི་མང་རྣམ་པ་ཚོའི་ངོས་ནས་དགོངས་པ་ག་འདྲ་ཞིག་བཞེས་དགོས་ཟེར་ན། ད་ལྟའི་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་འདི་གང་ལྟར་ གཞིས་ཆགས་ཁག་འདྲ་མ་འདྲ་ལ་ཐེངས་མ་གཉིས་ཕེབས་ཀྱི་ཡིན་ཅེས་ཁོ་རང་གིས་སྔོན་མ་གསུངས་པ་ནང་བཞིན་ཐེངས་མ་གཉིས་གཉིས་ཕེབས་པ་རེད་བ། ཕྱི་རྒྱལ་ལ་ཡིན་ནའི་རེད། ཐེངས་མ་གཉིས་གཉིས་ཕེབས་པ་རེད་བ། ཕྱག་ལས་ག་འདྲས་གནང་ཡོད་དང་མེད་དེ་ཁྱེད་རང་མི་མང་རྣམ་པ་ཚོས་མཁྱེན་གྱི་རེད་བ། བྱས་ཙང་མི་མང་རྣམ་པ་ཚོས་འདི་དགོངས་པ་ལ་ཡང་བཞག་ད་ལྟའི་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་བླ་འདར་དེ་འདྲའི་མེན་པ་སོང་ཙང་། མེན་པ་དེ་ཁུངས་སྐྱེལ་ཁོ་རང་གི་ཁུངས་སྐྱེལ་བ་ཡིན་སོང་ཙང་། སྡིངས་ཆའི་སྒང་ལ་ཡང་ལངས་བྱས་འོས་མི་གཞན་པ་ཡིན་པར་གྲོས་བསྡུར་བྱེད་ཀྱི་མེད་ཟེར་དེ་བཤད་ཡ་མེད་པ་དང་། དེ་འདྲས་མེད་པའི་རྒྱུ་མཚན་ཐོག་ནས་སྤྱི་ཚོགས་ཀྱི་འགན་འཁྱེར་བ་ཡིན་པ་དེ་ཧ་གོ་བའི་ཐོག་ནས་མི་མང་རྣམ་པ་ཚོས་འདི་གོ་རྟོགས་ཡོད་པ་བྱེད་དགོས་རེད་བསམ་གི། དེ་བྱུང་པ་ཡིན་པས་ན་ཨ་ནི་ཡག་པོ་ཡོད་རེད་བསམ་གི། བྱས་ཙང་དེ་འདྲས་མ་སོང་ཙང་ད་ལྟའི་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ཁྱད་ཆོས་འདི་ཡོད་རེད་ད། ད་སྡིངས་ཆ་གཅིག་སྒང་ལ་ལངས་བྱས་སྐད་ཆ་བཤད་ཀྱི་མེད་ཟེར་དུས་ཙང་གི་མི་དེས་ག་རེ་བསམ་གྱི་ཡོད་རེད་ཟེར་ན། ངས་གོང་ལ་ཡང་ཞུས་ཡོད་ནང་བཞིན་སྐད་ཆ་ལྡབ་འགྱུར་རུ་ཆགས་འདུག་མི་དེས་དབང་ཆའི་འཐབ་རྩོད་བྱེད་ཀྱི་ཡོད་མ་རེད་ལ། མི་དེ་སྲིད་སྐྱོང་གི་རྐུབ་བཀྱག་ལ་རྔམ་བསྡད་ཡོད་མ་རེད། ར། དེ་བསྡད་མེད་པ་སོང་ཙང་ད་ལྟའི་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་ཁ་ཡོད་ལག་ཡོད། འོ་ད་ཕྱི་གསལ་ནང་གསལ་ཐོག་ནས་དྲང་པོ་དྲང་བཞག་ལྷག་བསམ་རྣམ་དག་ཐོག་ནས་ལས་ཀ་བྱེད་མཁན་མི་དེ་འདྲ་ཞིག་དགོས་ཀྱི་ཡོད་རེད་ད། དབང་ཆའི་འཐབ་རྩོད་ཐོག་ལ་མ་ཕྱིན་ཡིན་དེ་རེད། ཁྱིམ་ཚང་གི་མིང་འཁྱེར་མཁན་མ་ཡིན་པ། ད་སོ་སོ་རང་གིས་སོ་སོས་བྱས་པ་དེ་ལ་མི་མང་གི་ངོས་འཛིན་དང་གདེང་འཇོག་ཐོབ་པ་ཡིན་པས་ན་མུ་མཐུད་བྱེད་ཀྱི་ཡིན་ཟེར་དུས་ཙང་ཀ་འགན་འཁྲི་ཚང་མ་ལོ་མི་མང་ལ་མར་སྤྲད་ཀྱི་འདུག་ཨ། མི་མང་ལ་མར་སྤྲད་དགོས་རྒྱུ་མཚན་དེ་ཁོ་རང་གི་ཕྱག་ལས་གནང་པ་དེ་ལ་གདེང་འཇོག་དང་གདེང་ཚོད་ཡོད་སོང་ཙང་མི་མང་ལ་ཡང་འགན་འཁྲི་སྤྲད་དགོས་དུས་ཙང་ཀ་མི་མང་ངོས་ནས་ཁོ་རང་གི་ཕྱག་ལས་གནང་ཕྱོགས་དེ་ལ་ཡང་གདེང་འཇོག་དང་གདེང་ཚོད་ཡོད་དེ་ངོས་འཛིན་ཐོབ་པའི་ཐོག་ནས་རྒྱབ་སྐྱོར་ཞིག་གནང་ཐུབ་པ་ཡིན་པས་ན་དེ་མི་མང་རྣམ་པ་ཚོའི་འགན་འཁྲི་རེད་བསམ་གི། གཅིག་དེ་རེད། ད་དེ་ནས། དེའི་ཆ་སོང་ང་། ཨོ་ཧེ། ད་དེ་ནས་སྲིད་སྐྱོང་སྤེན་པ་ཚེ་རིང་གིས། ད་ད་ལྟ་སྐྱོན་བརྗོད་གཙོ་བོ་དེ་ག་རེ་སྟོན་དགོས་ཟེར་ལབ་ན། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་གིས་དེ་ཨ་རིའི་གི་རྒྱབ་སྐྱོར་གྱི་དངུལ་དེ་ཚོ་རག་མ་རག་ཅིག་ད་ཅིག་སྐད་ཆ་མང་པོ་བཤད། ད་དེ་ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་གཞན་དབང་སྟབས་བསྟུན་རེད། ཨ་རིའི་གཞུང་གི་རོགས་དངུལ་བཀག་ཡག་དེ་བཙན་བྱོལ་སྒྲིག་འཛུགས་གཅིག་པོ་བཀག་མ་རེད་བ། ད་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདྲ་མ་འདྲ་ལ་ཁོང་ཚོས་བཀག་པ་རེད། དེ་ཁོང་ཚོས་ཕུ་ནས་བཀག་པ་རེད་མ་གཏོགས་ཅིག་འདི་ནས་འཇོན་མ་བྱུང་སྐད་ཆ་བཤད་ས་བསྡད་ཡོད་མ་རེད་ད། ར་དེ་ཡང་སྲིད་སྐྱོང་དང་བཀའ་ཤག་གི་འཇོན་ཡོད་མ་རེད་མདོག་མདོག་བྱས་བྱས་སྐད་ཆ་ཞིག་བཤད་ཡོད་ད། དེའི་རྒྱུ་མཚན་ཡང་དག་མ་རེད། ཕུ་ནས་བཀག་དེ་བཀག་པ་རེད། ཡིན་པའི་ནས་ལས་དངོས་ཐོག་བདེན་འཚོལ་རེ་བྱས་པ་ཡིན་པས་ན་གྲོས་ཚོགས་ར་བའི་ནང་ལོགས་ལ་བཀར་དུས་ཙང་ཀ་ཨ་ནི་རོགས་དངུལ་རག་པས་མ་ཚད། ནི་རོགས་དངུལ་དེ་སྔོན་མ་ལས་མང་རག་མེད་པ་ཡིན་ནའི་ལས་ནི་ཉུང་རག་མེད་པའི་ཨ་ནི་དེ་ལྗགས་ལན་དེ་རེ་སྐྱོན་གནང་གི་འདུག་བ། རེད་བ། བྱས་ཙང་དེ་ཚོ་ཡར་ལ་གཡོ་ཡ་བསྡད་ཡོད་མ་རེད། གཅིག་དེ་རེད། དེ་ནས་གཉིས་པ་དེ་སྲིད་སྐྱོང་ངོས་ནས་བཀའ་བློན་ཡིན་ན་བསྐོས་ཐུབ་ཡོད་མ་རེད་ཅིག་བྱས། བཀའ་ཤག་གི་བཀའ་བློན་བསྐོས་ཐུབ་ཡོད་མ་རེད་ཟེར་གི་ཡང་སྐྱོན་བརྗོད་བྱེད་མཁན་རིགས་ཅིག་ཡོད་རེད་བ། བཀའ་བློན་བཀའ་ཤག་གིས་མ་བསྐོས་ཡོད་མ་རེད་ད། བཀའ་ཤག་གིས་བཀའ་བློན་གྱི་འོས་མི་བཏོན་པ་རེད། དེ་ལས་གྲོས་ཚོགས་ར་བའི་ནང་ནས་རྒྱབ་སྐྱོར་ཐོབ་ཡོད་མ་རེད་བ། ད་རྒྱབ་སྐྱོར་མ་ཐོབ་རྒྱབ་སྐྱོར་མ་བྱེད་མཁན་དེ་གྲོས་ཚོགས་ར་བའི་ནང་གི་འཐུས་མི་རྣམ་པ་ཚོ་རེད་མི་འདུག་བཀའ་བློན་གྱི་བཀའ་ཤག་གི་ནོར་མི་འདུག་བ། བཀའ་ཤག་གི་མི་ཁྱོན་བཏོན་ཡ་མེད་ཅེས་ད་ང་ཚོར་མི་མི་འདུག་མི་མེད་ཟེར་ལབ་ཡིན་མིན་ན་ད་བཀའ་བློན་གྱི་མི་བསྐོས་ཡོད་མ་རེད་བ། ཡིན་ནའི་བཀའ་བློན་ངོས་ནས་འོས་མི་བཏོན་པ་དེ་ལས་དེ་ལ་ཡ་གྲོས་ཚོགས་ནས་རྒྱབ་སྐྱོར་མ་བྱས་སོང་ཙང་འདི་ཡར་ལ་དེ་བཀའ་བློན་ལ་ཡ་གཡོ་ཡ་བསྡད་ཡོད་མ་རེད། བཀའ་ཤག་ལ་གཡོ་ཡ་བསྡད་ཡོད་མ་རེད་བ། བྱས་ཙང་རྒྱུ་མཚན་གཅིག་དེ་འདྲས་རེད། དེ་འདྲས་ཡིན་དུས་ཙང་ཀ་ད་གང་ལྟར་འདུག་བྱས་བྱས་བསམ་བློ་བཏང་ཡོང་དུས་ཙང་ཀ་ང་རང་ཚོས་ག་ནས་བལྟས་པ་ཡིན་པའི་ནས་ལས་ད་ལྟའི་ལས་ཐོག་གི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལ་ཡང་ང་རང་ཚོའི་ངོས་ནས་ད་བློ་གཟུ་བོར་གནས་པ། བཙན་བྱོལ་སྒྲིག་འཛུགས་དང་དགའ་ལྡན་ཕོ་བྲང་དང་བོད་མི་རིགས་དང་བོད་ཀྱི་འཐབ་རྩོད་དང་བཙན་བྱོལ་སྒྲིག་འཛུགས་དེ་སྲ་བརྟན་ཕུགས་བརྟན་ཡོང་ཡ་ཐོག་ལ་ཡང་བསམ་བློ་བཏང་མཁན་ཞིག་ཡོད་པ་ཡིན་པས་ན། ད་ལྟའི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལ་ཡང་ཡང་བསྐྱར་ལོ་ལྔའི་གོ་སྐབས་ཅིག་དངོས་གནས་ང་ཚོས་ངེས་པར་དུ་སྤྲད་དགོས་རེད། སྤྲད་དགོས་རེད། དྲང་པོ་འགྲོ་སྟངས་རེ་བྱས་པ་ནི་ལ་ད་འདི་སྤྲད་དགོས་ཀྱི་རེད། དངོས་གནས་བྱས་པ་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ལོ་10འི་བཀའ་བློན་ཁྲི་པ་གནང་རེད་བ། དེ་ནས་སྲིད་ཟུར་བློ་བཟང་སངས་རྒྱས་ཀྱིས་ལོ་10འི་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་ཡ་བཞུགས་པ་རེད་བ། ད་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་རེད་བ། སྐུ་ངོ་སྤེན་པ་ཚེ་རིང་ལོ་ལྔ་ཙམ་འགྲོ་བ་རེད། ད་དུང་ལོ་ལྔའི་གོ་སྐབས་ཤིག་ད་ང་ཚོས་གནང་དགོས་ཀྱི་རེད། ད་འཇོན་ཐང་རེ་སྟོན་ཡ་ཡོད་ན་མེད་ན་གང་ལྟར་ལོ་ལྔའི་ནང་ལོགས་ལ་ཞུ་ཞུ་སྟོན་ཡ་ཟེར་མཁན་མ་རེད། ད་ལོ་10འི་ནང་ལོགས་ལ་ཡ་གཅིག་སྟོན་ཐུབ་ཡིན་ན་གྲ་མ་ཞིག་སྟོན་ཡ་ཡོད་རེད་བསམ་གི། བྱས་ཙང་ད་ལྟའི་ལས་ཐོག་ལ་ཡ་ལོ་ལྔ་ཕྱིན་པ་རེད་བ། ད་དུང་ལོ་ལྔ་ཡོད་དུས་ཙང་གི་ཡང་བསྐྱར་རྣམ་པ་ཚོའི་ངོས་ནས་ལོ་ལྔ་ཅིག་གོ་སྐབས་ཕུལ་ཐུབ་ཡིན་ན་ཡག་པོ་ཡོད་རེད་བསམ་གི། ད་ངས་སྐད་ཆ་འདི་བཤད་དུས་ཙང་གི་ངས་ཁ་མཁས་པོ་བྱས་ར་གྲུང་པོ་བྱས་ཨ་ནི་དེ་འདྲས་བྱས་བྱས་མི་ལ་མགོ་སྐོར་གཡོག་ཡག་བསམ་དེར་བཏང་གོ་མ་གཏོགས་ངས་མགོ་སྐོར་གཡོག་ཐུབ་མ་རེད། ངས་མགོ་སྐོར་གཡོག་ཐུབ་མ། དེང་སང་མི་ལ་མགོ་སྐོར་གཡོག་ཡག་ཟེར་དེ་ཁག་པོ་ཞེ་དྲག་ཡོད་རེད། ཁ་ཅིག་ཡང་སོ་སོའི་འོས་མི་དེ་ལ་རྒྱབ་སྐྱོར་རག་ཆེད་དུ་ཨ་ནི་ང་ལ་ཡང་ཡིད་ཆེས་ཡོད་ན་ཁྱེད་རང་ཚོས་འོས་ཤོག་ཡོད་ན་བླུག་རོགས་བྱེད་ཟེར་སྐད་ཆ་དེ་འདྲ་བཤད་ཡིན་འདུག་ངས་དེ་འདྲ་བཤད་ཀྱི་མ་རེད་ད། ང་ལ་ཡིད་ཆེས་ཡོད་མེད་ང་ལ་ཡང་ཁྱད་པར་ཡོད་མ་རེད་ད། ཡིན་ནའི་ལས་ངས་བཤད་མགྱོགས་ཀྱི་རྒྱུ་མཚན་ཞིག་འདུག་དེ་ཚོ་ལ་ཁྱེད་རང་ཚོས་དགོངས་པ་ཅིག་བཞེས་རོགས། བསམ་བློ་ཞིག་བཏང་། ཨ་ནི་མི་དེ་ལ་འོས་ཤིག་འཕེན་ན་དགའ་གི། འོས་ཤིག་འཕེན་ན་འོས་པ་འདུག་མི་འདུག་དེ་དགོངས་པ་བཞེས། ངེས་པར་དུ་དགོངས་པ་བཞེས་དགོས་རེད་བསམ་གི། འོ་འདི་ཞུ་བ་ཡིན། ད་ནས་མཐའ་མའི་འབོད་སྐུལ་དེ་ལ་ངས་ ང་དབུས་གཙང་གི་མི་ཡིན་པ་སོང་ཙང་ངས་དབུས་གཙང་མི་མང་ལ་ཡ་འབོད་སྐུལ་དང་རེ་བ་རང་ཡིན་མ་གཏོགས་ཅིག་ངས་འོས་ཤོག་བླུག་རོགས་བྱེད་ཞུ་གི་མེད། ད་ང་རང་ཚོ་ལོ་རྒྱུས་ཆ་ནས་ད་དགའ་ལྡན་ཕོ་བྲང་དང་འབྲེལ་བ་ཞེ་དྲག་ཡོད་རེད་ད། རེད་བ། དགའ་ལྡན་ཕོ་བྲང་དང་ལོ་རྒྱུས་ཀྱི་ཆ་ནས་ང་ཚོ་དགའ་ལྡན་ཕོ་བྲང་དང་འབྲེལ་བ་ཞེ་དྲག་ཡོད་རེད། ཨ་ནི་ད་ལྟའི་ང་རང་ཚོའི་འདི་མི་རིགས་ཀྱི་ངོ་བོ་འཇུས་བསྡད་མཁན་དེ་དགའ་ལྡན་ཕོ་བྲང་རེད། བྱས་ཙང་དགའ་ལྡན་ཕོ་བྲང་དེ་ང་རང་ཚོའི་ཕ་མེས་ཡང་མེས་ཀྱི་གཞུང་དེ་ཡིན་དུས་ཙང་ཀ་གཞུང་འདི་སྲུང་སྐྱོབ་བྱེད་ཡ་དང་གཞུང་འདིའི་ངོ་བོ་མ་བརླག་ཡག་གི་ཆེད་དུ། སྲིད་སྐྱོང་གི་འོས་མི་ག་རེ་འོས་ཤིང་འཚམས་པ་འདུག་འདི་ལ་ཁྱེད་རང་ཚོས་དགོངས་པ་ཡག་པོ་བཞེས་བྱས་བྱས། ངའི་རེ་བ་ལ་ཡ་ཁྱེད་རང་རྣམ་པ་ཚོས་འོས་ཤོག་འདི་མ་ནོར་བ་ཞིག་བླུག་རོགས་གནང་ཞེས་ངས་འདི་ཡི་མཐའ་མའི་འབོད་སྐུལ་ཞུ་བ་ཡིན། ཨ་ནི་ད་ག་རང་ཡིན།